དེ་འདྲའི་གི་བྱམས་བརྩེ་ཟེར་དེ་རང་གཞན་ཚང་མ་ལོག་གི་སྲོག་གི་སྙིང་པོ་བཟོ་འདྲ་ཞིག་ཆགས་བསྡད་ཀྱི་འདུག་དེ་རིམ་པ་དང་པོའི་ནང་ཡོད་བསྡད་པའི་ཡོན་ཏན་གྲས་དེ་འདི་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་སོ་སོ་རང་ཉིད་ཀྱི་འཚོ་བ་སྐྱེལ་དེ་ཡང་ཁེར་རྐྱང་བྱས་བྱས་ནས་སྐྱེལ་ཐུབ་ཡ་གང་ཡང་ཡོད་མ་རེད། གཅིག་ལ་གཅིག་བརྟེན་ཟེར་དེ་རེད་རོ། གནའ་སྔ་མོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཤར་ཕྱོགས་ནུབ་ཕྱོགས་ཐག་རིང་པོ་བསྡད་བྱས་བྱས་ནས་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་དེ་མངོན་གསལ་དོད་པོ་གང་ཡང་མཐོང་ཐུབ་ཀྱི་ཡོད་མ་རེད་དེ། གཅིག་ལ་གཅིག་བརྟེན་ད་སྐབས་དེ་དུས་ནས་རེད། དེང་སང་དུས་ཚོད་ལ་དེ་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་དེ་དཔེ་འབུར་དུ་དོད་བྱས་བྱས་ནས་གསལ་པོ་ཞེ་པོ་ཅིག་རེད་བ། ད་ཚོར་བ་མེད་མཁན་བཟོ་འདྲ་ཅིག་ཀླད་པ་མེད་མཁན་བཟོ་འདྲ་ཅིག་ཡིན་ན་མ་གཏོགས་ཅིག་ཚང་མའི་མིག་གིས་བལྟས་ན་ཡང་མཐོང་ཐུབ་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གཅིག་ལ་གཅིག་བརྟེན་གྱིས་ཚུགས་དགོས་མཁན་གཅིག་གྱུར་ཡིན་པ། ད་ག་ནང་བཞིན་དགའ་སྐྱོ་ཆགས་སྡང་གི་ཚོར་བ་ཡོད་པ་གཅིག་པ་ཡིན་པ། ང་ཚོ་སུ་ལ་བལྟས་པ་ཡིན་ན་ཡང་རྒྱལ་བ་སྐལ་བཟང་གི་མགུར་ཅིག་ཡོད་རེད། མཐུག་པོ་དང་དམར་པོ་དང་ཨ་ནི་རེད་བ། སྐྱ་སེར་ཕོ་མོ་སུ་འདྲ་ལ་བལྟས་པ་ཡིན་ན་ཡང་སྡུག་གི་མི་ཚེ་སྐྱེལ་སྟངས་ཉག་ཉག་ཏུ་འདུག་པས་ཟེར་བ། ཅིག་སྡུག་དང་སྐྱིད་སྡུག་རེས་མ་བྱས་བྱས་ནས་སྐྱིད་སྡུག་ག་ས་སྤེལ་མ་བྱས་བྱས་ནས་འཚོ་བ་སྐྱེལ་དེ་གཅིག་པ་རེད། མི་ཐུང་པོ་རེད་ཟེར་བྱས་ཁོ་ལ་གཟུགས་པོ་ཤ་ཁྲག་གིས་གྲུབ་བཞག་པའི་གཟུགས་པོ་ད་ག་རང་མ་གཏོགས་སྐྱེ་སྒོ་ཅིག་ཁྱེར་ཡོད་མ་རེད། བྱས་ཙང་གཅིག་གྱུར་རེད། འདི་ལ་པའི་རྙོག་དྲ་ཚང་མ་ལོ་མི་འདྲ་བ་དེ་ཚོ་རྒྱུ་མཚན་དུ་བྱས་བྱས་ནས་རྙོག་དྲ་བཟོས་པ་ཤ་སྟག་ཡིན་པ་ཡིན་དུས་སྒང་ལ་རིམ་པ་དང་པོའི་གི་སྣེ་ལེན་དེའི་སྒང་ལ་རྙོག་དྲ་ཡོང་ཡ་གི་གཞི་ཁོ་རང་ཡོད་མ་རེད། ང་གཉིས་གཅིག་པ་རེད་འདུག་ང་གཉིས་རྒྱག་རེས་རྒྱག་གིན་ཟིན། རྒྱག་ས་རག་གི་མ་རེད་དེ་རོ། ང་གཉིས་གཉིས་ཀ་ལོ་མི་གཅིག་པ་གཅིག་རྐྱང་རེད་ཤག་གཉིས་ཀ་ལོ་ནི་ཁྱི་འདོད་པ་དང་གྱོང་མི་འདོད་པ་གཅིག་པ་གཅིག་རྐྱང་རེད་ཤག་བྱས་ཙང་ང་གཉིས་གཅིག་འཛིང་དགོས་ཀྱི་འདུག་ཟེར་ག་འདྲས་སེ་ལབ་དགོས་ཀྱི་རེད། དེ་ཡོང་ཁོ་རང་ཤེས་ཀྱི་མ་རེད་བ། བྱས་ཙང་རིམ་པ་གཉིས་པ་དེའི་ནང་ལོགས་ལ་རྙོག་དྲ་ཡོང་ཡ་གི་གཞི་ཚང་མ་ཡོད་རེད། ཡིན་ན་ཡང་རིམ་པ་གཉིས་པའི་ནང་ལོགས་ཀྱི་ད་ལྟ་ཞུ་བསྡད་ཀྱི་རིམ་པ་གཉིས་པ་དེ་གསལ་པོ་ཆགས་ཡོད་རེད། དེ་ཡིས་རིམ་པ་དང་པོའི་ནང་ལོགས་ཀྱི་དོན་དག་འདི་རྗེས་འགྲོ་ཡ་གི་ཆེད་དུ། སྐད་ཡིག་དང་རིག་གཞུང་དང་ཆོས་ལུགས་དེ་ང་ཚོ་མིའི་ཆེད་དུ་འགྲོ་བ་མིའི་ཨ་ནི་གསར་གཏོད་གནང་པ་རེད་མ་གཏོགས་ཅིག་ནམ་མཁའ་ནས་ཟགས་མ་རེད་བ། ང་ཚོ་མི་སྐྱེས་དུས་ནས་ངེས་ཅན་ཟེར་མཁན་ཡོད་མ་རེད་བ། ཁྱེད་རང་སྐད་སྦྱང་མཁན་འདི་ངེས་པར་དུ་ཆགས་དགོས་རེད། ཆོས་ལུགས་འདི་ངེས་པར་དུ་ཁྱེད་རང་སྐྱེས་དུས་ནས་དཔེ་ཐང་ག་བཟོ་འདྲ་ཅིག་ང་ཚོ་དཔེ་ཁུག་སྒང་ལ་སྐད་རྒྱག་ཡོད་མ་རེད་བ། བྱས་ཙང་དེ་ནས་སོང་ཙང་དེ་རྗེས་ཚང་མ་ལོ་མིའི་ཆེད་དུ་བཟོས་པ་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། རིམ་པ་གཉིས་པ་དེ་རིམ་པ་དང་པོའི་དེའི་ཆེད་དུ་རེད། ཡིན་ན་ཡང་ང་ཚོ་ཚང་ཚང་བསྒྲུབ་བྱ་སྒྲུབ་བྱེད་ནོར་བྱས་བྱས་ནས་སྒྲུབ་བྱེད་གཅིག་པུ་ལ་མགོ་འཁོར་བསྡད་བྱས་ནས། རིམ་པ་གཉིས་པ་ན་ཡོད་བསྡད་པའི་གནད་དོན་དེ་ཚོ་གྲས་དེ་རིམ་པ་དང་པོའི་ནང་ལོགས་ཀྱི་ཡོད་པའི་རྩ་དོན་དེ་ཚོ་འགྲོ་ཡ་གི་ཐབས་ལམ་ཙམ་རེད། ཡིན་ན་ཡང་སྒྲུབ་བྱེད་ལ་མགོ་འཁོར་བསྒྲུབ་བྱ་བརྗེད་འགྲོ་ཡ། སྒྲུབ་བྱེད་ཀྱི་ཆེད་དུ་བསྒྲུབ་བྱ་བློས་བཏང་ཡ། བྱས་ཙང་ང་ཚོ་དེ་ནོར་འཁྲུལ་དུ་ཡོང་གི་ཡོད་རེད། དེའི་དབང་གིས་བསྒྲུབ་བྱ་སྣང་མེད་དུ་ཤོར་བྱས་ནས་དེ་འདྲའི་གི་རྐྱེན་གྱིས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་མི་ཡི་དཀའ་ངལ་ཡོང་ཡ་དེ་རིམ་པ་གཉིས་པ་དེའི་ནང་ལོགས་ལ་ཡོང་བསྡད་ཀྱི་འདུག་རིམ་པ་གཉིས་པའི་མི་འདྲ་བའི་ཆ་དེ་གྱད་ཚང་མ་ལོ། དེ་གྱད་ཚང་མ་ལོ་གང་གི་ཆེད་དུ་སྐད་ཡིག་བཟོས་པ་རེད། ཆོས་ལུགས་བཟོས་པ་རེད། རིག་གཞུང་བཟོས་པ་རེད་ཟེར་གྱི་དམིགས་ཡུལ་དེ་གཅིག་གྱུར་ཆགས་བསྡད་ཀྱི་འདུག་འགྲོ་བ་མིའི་རིགས་ལ་ཞབས་འདེགས་ཞུ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་དེའི་ཆ་ནས་རིམ་པ་དང་པོ་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ད་དེའི་རིམ་པ་གཉིས་པ་དེ་ད་གལ་ཆེ་ཤོས་ཞུས་པ་ཡིན་ན་རེད། རྩ་བའི་བསྒྲུབ་བྱ་དང་སྒྲུབ་བྱེད་བྱས་པ་ཡིན་ན་རིམ་པ་གཉིས་པ་དེ་བསྒྲུབ་བྱ་རང་རེད། དེ་ཡིན་པ་དེ་ད་ལྟ་ང་ཚོ་ད་ལུང་འདྲེན་གྱིས་ཞུས་པ་ཡིན་ན་འགྲིག་གི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་གསུང་གཅིག་གི་ནང་ལོགས་ལ། ད་ལྟ་འདི་ངས་ཞུ་ཡས་ཀྱི་སྒྲུང་ཐུང་ཐུང་དེ་སྒྲུང་ཆ་ཚང་ད་ཞུ་ཐུབ་ཡ་མི་འདུག་དེ་མཁས་དབང་དགེ་འདུན་ཆོས་འཕེལ་ནས་ད་ལྟ་སིངྒ་ལ་ཡི་ལོ་རྒྱུས་ཀྱི་ནང་ལོགས་ལ་དེ་ལོ་རྒྱུས་དེ་བཀོད་ཡོད་རེད། ལོ་རྒྱུས་དུམ་བུ་ཆུང་ཆུང་དེ་དུམ་བུ་ཁ་ཤས་ཤིག་བཀོད་ཡིན། དེའི་ནང་ལོགས་གཅིག་དེ་དེ་ཡོད་རེད། ད་དེ་མཁས་དབང་དགེ་འདུན་ཆོས་འཕེལ་ནས་ད་ལྟ་སིངྒ་ལི་ལ་ཕེབས། ཤྲི་ལང་ཀ་ལ་ཕེབས་བྱས་བྱས་ནས་ཨ་ནི་གང་ལྟར་པཱ་ལིའི་གི་མདོ་དེ་འདྲའི་ནང་ལོགས་ཀྱི་ལོ་རྒྱུས་མི་གཞན་དག་གིས་གསུངས་པ་དེ་ཁོ་རང་བཀོད་བཞག་འདུག་དེ་ཧ་ལམ་པཱ་ལིའི་གི་མདོ་ནས་སྒྲུང་དེ་གསར་དུ་བསྒྱུར་བྱས་བྱས་ནས་བོད་པའི་མི་མང་ལ་ལེགས་སྐྱེས་ཕུལ་བའི་བཟོ་འདྲ་ཅིག་རེད། དེ་ང་ཚོ་བཀའ་འགྱུར་གྱི་ནང་ལོགས་ལ་མདོ་གི་ནང་ལོགས་ལ་སྔས་མ་ནས་ཡོད་རེད། ད་འདི་ལྟར་བྱས་པ་ཟེར་མཁན་མི་འདུག་དེའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་རྩ་ལ་ཁོ་རང་གི་འཁྲིས་ལ་ཡོད་དེ་ངས་གཅིག་གིས་སངས་རྒྱས་ལ་དྲི་བ་དྲིས་བྱས་ནས་རོ། དྲི་བ་འདྲ་མི་འདྲ་དེ་འདྲ་14་དེ་འདྲ་དྲིས། དྲི་བ་དེ་ལན་རྒྱག་དགོས་ཀྱི་ཡོད། ད་ལྟ་རང་རྒྱག་དགོས་ཀྱི་ཡོད། དྲི་བ་དེ་ལན་མ་བརྒྱབ་པ་ཡིན་ན་ཨ་ནི་ང་གཅིག་བྱེད་ཀྱི་མིན་ཟེར་རོ། གཉིས་བྱེད་ཀྱི་མིན། གསུམ་བྱེད་ཀྱི་མིན། བཞི་བྱེད་ཀྱི་མིན་ཟེར་ཆ་རྐྱེན་བཏོན་དེ་འདྲས་བྱས་པ་རོ། ད་འདི་བྱེད་དུས་སྒང་ལ་སངས་རྒྱས་ཀྱིས་དྲི་བ་དེ་བྱས་ཀྱི་ལན་དེ་རྒྱག་ས་རག་གི་ཡོད་མ་རེད། ཁ་ཐུག་འདི་ལ། གནས་སྐབས་དེའི་འོག་ལ་དྲི་བ་དེའི་ལན་དེ་བརྒྱབ་པ་ཡིན་ན་ཕན་ཐོགས་ཀྱི་ཡོད་མ་རེད། གནོད་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཡིན་ཙང་སངས་རྒྱས་ཀྱིས་དེའི་དཔེ་དེ་ལ་དེའི་ལན་དེ་ག་རེ་གསུངས་པ་རེད་ཟེར་ན། དཔེར་ན། དུག་མདའ་གིས་ཕོག་པའི་མི་གཅིག་མདུན་ལ་སླེབས་པ་ཡིན་ན། སྔོན་ལ་སོ་རྒྱག་གི་ཡིན་པས། སྔོན་ལ་ཁྱེད་རང་གིས་དུག་མདའ་དེ་ཨ་ནི་རྒྱག་མཁན་སུ་རེད་འདུག་དུག་མདའ་དེ་མདའ་དེ་ག་ནས་བྱུང་འདུག་ དེ་ལྕགས་ཀྱི་མདའ་རེད་འདུག་པས། ཤིང་གི་མདའ་རེད་འདུག་པས། ཡང་ན་དུག་དེ་ཞ་དུག་རེད་པས། བཙན་དུག་རེད་པས། ག་རེ་རི་དུག་རེད། ག་རེ་རེད་ཟེར་བྱས་ནས་དུག་གི་རིགས་འདྲ་མི་འདྲ་ག་རེ་ཡིན་མིན་དེ་རྩད་གཅོད་བྱེད་ག་འགྲོ་གི་ཡིན་པ། གལ་སྲིད་དེ་བྱས་པ་ཡིན་ན་སྐྱབས་དགོས་ཡག་གི་མི་གི་སྲོག་དེ་དེ་བར་དུ་ལ་དེ་གི་ཞོར་ལ་ཁོ་ཤི་འགྲོ་གི་རེད་བ། བྱས་ཙང་། བསྒྲུབ་བྱ་གཙོ་བོ་དེ་སྔོན་དང་པོ་དེ་མིའི་ཚེ་སྲོག་བསྐྱབ་ཡ་དེ། ཚེ་སྲོག་ལ་ཞེན་འཛིན་བྱས་ཏེ་གཙོ་བོ་རེད། གཞན་དག་དེ་བྱས་ཏེ་རིམ་པ་གཉིས་པ་རེད། དུག་རྒྱག་མཁན་སུ་ཡིན་པ་དང་དུག་ག་རེ་ཡིན་པ་དེ་བྱས་ཏེ་འོ་དེ་ནང་བཞིན་བྱས་ཙང་རིམ་པ་གཉིས་པ་རེད་ཞུ་དགོས་དེ་འདུག་ཟེར་ནས་ཆགས་བསྡད་ཡོད་རེད། ད་དེའི་ཐོག་ནས་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་འདྲ་སོང་ཙང་རིམ་པ་དང་པོའི་སྐོར་དེ་ད་དེ་ལས་ཀྱང་གསལ་ཏེ་སྟོན་པ་ཡིན་ན། འཛམ་བུ་གླིང་མི་དུང་ཕྱུར་70་ཆ་ཚང་ལོ་ལ། ན་ཚ་ཕོག་བསྡད་ཡོད་རེད། ཚང་མ་ལོ་ལ་ན་ཚ་ཆེན་པོ་ཅིག་ཕོག་བསྡད་ཡོད་རེད། ཁྱེད་རང་ལ་ཕོག་ཡོད་རེད། ང་ལ་ཕོག་ཡོད། ན་ཚ་དེ་ཚང་མ་ལོ་ལ་ཡོད་རེད། མི་རིགས་འདི་ལ་ན་ཚ་ཡོད་རེད། ཕོག་ཡོད་རེད། རྒྱལ་ཁབ་ཁོ་རང་ལ་ན་ཚ་དེ་ཕོག་ཡོད་རེད། ན་ཚ་དེའི་མིང་ལ་ག་རེ་ཟེར་གི་རེད། བསམ་བློའི་ན་ཚ་རེད། རོ། ཕྲག་དོག་རེད། ང་རྒྱལ་རེད། འགྲན་སེམས་རེད། གནོད་སེམས་རེད། འདོད་ཆགས་རེད། ཞེ་སྡང་རེད། ཨ་ནི་ད་ག་ནང་བཞིན་གྱི་ཆ་མ་ཚང་བའི་ལྟ་ཚུལ་དེ་རོ། དེ་གནད་འགག་ཆེན་པོ་ཡོད་རེད། ང་ཚོ་མི་ཚང་མ་ལོ་གི་ཕྱོགས་གཅིག་གི་ལྟ་ཚུལ་དེ། སོ་སོའི་མཐོང་ཕྱོགས་དེ། དངོས་ཡོད་གནས་ཚུལ་གྱི་ཚབ་མཚོན་དེ་སོ་སོའི་ངོས་ནས་སོ་སོ་གི་མཐོང་ཕྱོགས་དེ་གཅིག་པུ་ང་ཚོ་བརྩི་བསྡད་ཀྱི་ཡོད་རེད། དེ་སློབ་དཔོན་ལེགས་ལྡན་འབྱེད་དབུ་མ་པའི་ལྟ་གྲུབ་སྨྲ་བ་ཁོ་རང་གིས་གསལ་པོ་ཞིག་གསུངས་འདུག་ང་ཚོ་མི་གི་ལྟ་སྟངས་དེ་མིག་ཞར་རས་གླང་པོ་ཆེ་ལ་ལྟ་བ་དང་གཅིག་པ་རེད། རོ། གླང་པོ་ཆེ་རྔ་མ་ལ་རིལ་བྱས་ཤིང་ཁོ་ལ་སྐད་ཆ་དྲིས་དུས་གླང་པོ་ཆེ་ག་འདྲ་ཡོད་རེད་ཟེར། གླང་པོ་ཆེ་ཙི་ཙི་ནང་བཞིན་ཅིག་ཡོད་རེད་ཟེར་ལ། ཁོ་རང་དངོས་ཡོད་གནས་ཚུལ་རེད། ཁོ་རང་ཙི་ཙི་ལ་ཁྱེད་རང་མདུན་ལ་ཡོད་པ་དེ་གླང་པོ་ཆེ་རེད། ཁྱེད་རང་དེ་ག་འདྲ་འདུག་ལྟོས་དང་ཟེར་ལབ་པ་རེད། ཁོའི་ལག་པ་འདུག་སེ་བརྐྱངས་དུས་གླང་པོ་ཆེའི་རྔ་མ་དེ་ཁྱེར་བ་རེད། རྔ་མ་ལ་ལག་པ་འདུག་སེ་ཐུག་དུས་རྔ་མ་རྩེ་དེ་ཁྱེར་བྱས་བྱས་ནས་ཨ་ནི་རྔ་མ་གི་རྩེ་དེ་ཁྱེར་ཡོང་དུས་ཁོའི་ལག་པ་ལ་རེག་ཡ་དེ་ད་ཙི་ཙི་བཟོ་འདྲ་ཅིག་ཐུག་པ་རེད་བ། གླང་པོ་ཆེ་དེ་ཙི་ཙི་ནང་བཞིན་ཅིག་ཡོད་རེད་ཟེར་ལབ་པ་རེད། དེ་ཁོ་རང་ཁོ་རང་ལ་གཞི་བཞག་ས་དངོས་ཡོད་གནས་ཚུལ་ཅིག་ཡོད་རེད། ཁོ་རང་གཞི་བཞག་ས་དེ་གླང་པོ་ཆེ་གི་རྔ་མ་དེ་རེད། ཆ་ཚང་མ་རེད། བྱས་ཙང་དེ་འདྲ་སོང་ཙང་། ཆ་མ་ཚང་བའི་ལྟ་སྟངས་དེ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ཆེན་པོ་ཅིག་སྤྱི་ཚོགས་ཆ་ཚང་ནང་ལོགས་ལ་བརྡབ་གསིག་ཆེན་པོ་ཅིག་བཏང་ཡོང་གི་ཡོད་རེད། བྱས་ཙང་དེ་རྗེས་གྲས་དེ་བསམ་བློའི་ན་ཚ་རེད། བསམ་བློའི་དུག་རེད། མི་དུང་ཕྱུར་70་ཆ་ཚང་ལ་ན་ཚ་དེ་ཕོག་ཡོད་རེད། ད་ན་ཚ་དེ་ཅིག་འབར་ཡོང་དུས་སྒང་ལ། རོ། མི་སོ་སོ་ལ་ན་ཚ་དེ་འབར་ཡོང་དུས་སྒང་ལ་སོ་སོ་འཕྲོ་བརླག་སོ་སོ་ཕུང་འགྲོ་གི་ཡོད་རེད། མི་རིགས་གཅིག་ལ་ན་ཚ་དེ་ཕོག་ཡོང་དུས་སྒང་ལ་མི་རིགས་ཁོ་རང་ཨ་ནི་རྩ་བརླག་ལ་འགྲོ་གི་ཡོད་རེད། རྒྱལ་ཁབ་ལ་ན་ཚ་དེ་ཕོག་ད་རང་རེད། བྱས་ཙང་ད་ན་ཚ་དེ་བཅོས་ཡས་ཀྱི་སྨན་དེ་ག་རེད། ན་ཚ་དེ་བཅོས་ཡས་ཀྱི་སྨན་དེ་ཨ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུངས་པའི་མིའི་རིགས་ཀྱི་གཞི་རྩའི་སེམས་ཁམས་ནང་ལོགས་ལ་ཡོད་བསྡད་པའི་ཡོན་ཏན་དེ་ཚོ་ཡར་རྒྱས་གཏང་དགོས་ཀྱི་འདུག་རོ། འོ་ད་འདི་རེད། ད་ཡར་རྒྱས་གཏོང་ཡག་གི་གཞི་བཞག་ས་དེ་ག་རེད་ཟེར་ན། དེ་ཆོས་ལུགས་ཀྱི་གཞུང་ནང་ལོགས་ལ་ཡོད་བསྡད་པའི་དོན་དག་ཅིག་ཡར་རྒྱས་གཏང་དགོས་གསུང་གི་ཡོད་མ་རེད། ད་ནང་བཞིན་གྱི་ཅིག་བོད་མི་རིགས་ཙམ་ལ་ཡོད་བསྡད་མཁན་གྱི་མཐུན་ཆ་རྐྱེན་དེ་འདྲ་ཅིག་ཡར་རྒྱས་གཏོང་དགོས་གསུང་གི་ཡོད་མ་རེད། བྱིས་པ་ཆུང་ཆུང་རོ། ཕྲུ་གུ་བྱིས་པ་ཆུང་ཆུང་དེ་ཚོའི་སེམས་ཁམས་ནང་ལོགས་ལ་ཡོད་བསྡད་པའི་ལྷད་མེད་པའི་གཤིས་ཀ་དེ་ཚོ་གྲས་དེ་ཡར་རྒྱས་གཏོང་དགོས་ཀྱི་འདུག་དེ་ང་ཚོ་ལ་ས་བོན་དེ་ང་ཚོ་ལ་ཚང་མ་ལ་ཡོད་པ་རེད། དེ་རྒྱ་ཆེར་གཏང་དགོས་ཀྱི་འདུག་འོ་དེ་ཟེར་བ་རོ། ཤེས་རབ་དང་བཟོད་པ་དང་བཟོད་བསྲན་དང་ལ་སོགས་པ། ད་གཅིག་གྱུར་གྱི་གནས་དང་འོ་དེ་རྗེས་གྲས་དེ་རེད། ད་དེ་ཡིན་ཙང་ཐུགས་འགན་དང་པོའི་སྐོར་ལ་ཕལ་ཆེར་དེ་འདྲ་འདྲ་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་གཅིག་བྱས་གདོང་བཅད་ནས་ཞུས་པ་ཡིན་ན་ཐུགས་འགན་དང་པོའི་སྐོར་ལ་ཕལ་ཆེར་དེ་འདྲ་འདྲ་པོ་ཅིག་གོ་བ་ཅིག་བླང་དགོས་ཀྱི་མིན་འགྲོ་བསམ་གྱི་འདུག་ད་ཐུགས་འགན་གཉིས་པ་དེ། ཆོས་ལུགས་མཐུན་སྒྲིལ་གྱི་སྐོར་ལ་འགན་ཁུར་དམིགས་བསལ་ཅིག་ཡོད་གསུང་ཡ་དེ་རེད། ད་འདི་ང་ཚོས་ཆོས་ལུགས་ལ་བལྟས་པ་ཡིན་ན། ཆོས་ལུགས་ཀྱི་ནུས་པ་དེ་གྲོང་བརྒལ་བྱས་བྱས་ནས་གྲོང་རྡལ་བར་དུ་ཁྱབ་ཡོད་རེད། གྲོང་རྡལ་བརྒལ་བྱས་བྱས་ནས་གྲོང་ཁྱེར་བར་དུ་སླེབས་ཡོད་རེད། གྲོང་ཁྱེར་བརྒལ་བྱས་བྱས་ནས་ཡུལ་འཁོར་ཨ་ནི་བར་དུ་ཁྱབ་ཡོད་རེད། ཡུལ་འཁོར་བརྒལ་བྱས་བྱས་ནས་ཤར་ཕྱོགས་ཀྱི་ལུང་པ་བརྒལ་ནས་ནུབ་ཕྱོགས་ལ་སོགས་པའི་འཛམ་བུ་གླིང་ཁྱོན་ཡོངས་ལ་ཆོས་ལུགས་ཀྱི་ནུས་པ་དེ་ཁྱབ་ཡོད་རེད། ཆོས་ལུགས་ཀྱི་ནུས་པ་དེ་ཧ་ལས་པའི་གཏིང་ཟབ་པོ་ཅིག་མིའི་སེམས་ཁམས་ཀྱི་ནང་ལོགས་ལ་རྦད་དེ་སེམས་ཁམས་ཀྱི་གཏིང་ཟབ་ས་དེ་ལ་འཛུལ་ཐུབ་མཁན་གྱི་ནུས་པ་ཆེན་པོ་ཡོད་བསྡད་མཁན་ཅིག་མིའི་རིགས་ཀྱི་སྤྱི་ཚོགས་དེ་ཆགས་ནས་དུས་ད་ལྟའི་བར་དུ་མིའི་སེམས་ཁམས་ལ་དབང་བསྒྱུར་བྱེད་ཐུབ་ཡག་གི་ནུས་པ་ཆོས་ལུགས་ལ་ཡོད་པ་ནང་བཞིན་གྱི་རིང་ལུགས་སུ་གཅིག་ལ་བྱུང་ཡོད་མ་རེད། བྱས་ཙང་དེའི་ཐོག་ནས་ཆོས་ལུགས་ཟེར་དེ་ག་ཚོད་གལ་ཆེན་པོ་ཡིན་པ་དེ་ད་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། ཆོས་ལུགས་ལ་མི་འདོད་པ་ཡོད་མ་རེད་ཟེར་གྱི་ཡོད་མ་རེད། ད་ཆོས་ལུགས་ལ་དགག་པ་རྒྱག་མཁན་ཡོད་རེད། དོགས་པ་ཟ་མཁན་ཡོད་རེད། ཆོས་ལུགས་མི་ཤེས་མཁན་ཡོད་རེད། ཚོར་བ་ཁོ་རང་མེད་བསྡད་མཁན། ཆོས་ལུགས་ཡོད་དང་མེད་ཀྱི་ཐ་སྙད་ཁོ་རང་མེད་བསྡད་མཁན་དེ་འདྲས་ཡོད་རེད། དེ་ཡིན་ན་ཡང་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་རེད། རེད་དེ། ད་འདི་ཆོས་ལུགས་ཀྱི་ནུས་པ་དེ་བྱས། རེད་དེ་ང་ཚོ་ལོ་རྒྱུས་ནང་ལོགས་དང་ད་ལྟའི་གི་གནས་སྟངས་ལ་བལྟས་པ་ཡིན་ན། ཆོས་ལུགས་ཀྱི་མིང་གི་འོག་ནས། མི་ཁྲི་ཕྲག་མང་པོ། མི་འབུམ་ཕྲག་མང་པོའི་ཨ་ནི་ཚེ་སྲོག་ལ་བར་ཆད་ར་རྐྱེན་ངན་འཕྲད་ཡ་གི་རྙོག་དྲ་ཆེན་པོ་བྱུང་ཡོད་རེད་བ། ད་འདི་ཚོ་བློ་ཕམ་དགོས་ཡ་གི་གནས་ཚུལ་རེད། ད་འདི་ཆོས་ལུགས་ཀྱི་མིང་གི་ཐོག་ནས་ཡོང་ཡོད་རེད། དོན་དམ་པའི་ཆོས་ལུགས་ཀྱི་ཐོག་ནས་ཆོས་ལུགས་ལ་བརྟེན་པའི་རྙོག་དྲ་ཡོང་ཁོ་རང་ཤེས་མ་རེད། ཡོང་སྲིད་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ལབ་ཡོང་དུས་སྒང་ལ་ཆོས་ལུགས་ཀྱི་ངོ་བོ་འདི་ག་རེ་རེད། དངོས་གནས་ཀྱི་ཆོས་ལུགས་ཀྱི་ངོ་བོ་འདི་བྱམས་བརྩེ་རེད། སྙིང་རྗེ་རེད། རོ། ད་ཆོས་ལུགས་ཀྱི་ངོ་བོ་བྱམས་བརྩེ་ཡིན་པ་འདི། ད་མི་མང་པོ་ཅིག་ར་འཕྲོད་ཐུབ་མཁན་འདི་ཞེ་དྲག་ཡོད་མ་རེད། དྲང་པོ་ཞུས་པ་ཡིན་ན་ནི། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟ་ཆོས་ལུགས་མཐུན་སྒྲིལ་གྱི་ཕྱག་དེབ་བླ་ན་མེད་པ་ཅིག་བརྩམས་ཡོད་རེད། ད་འདི་བོད་ཡིག་ཐོག་ནས་ཡོད་རེད། དབྱིན་ཇི་ཐོག་ནས་ཡོད་རེད། རྣམ་པ་ཚོ་གཅིག་བྱས་ན་གཟིགས་ཡོད་ཀྱི་རེད། དབྱིན་ཡིག་ཐོག་ནས་ཡོད་པ་འདི། ད་འདི་ཕྱག་དེབ་འདི་ག་འདྲས་སེ་བྲིས་གནང་འདུག་ཕྱག་དེབ་འདི་ལྗིད་ཁོག་ག་ཚོད་ཅིག་འདུག་དེའི་ནང་ལོགས་ཀྱི་བརྗོད་བྱ་སྙིང་པོ་འདི་ཚོ་བྲིས་ཏེ། ག་འདྲའི་འདྲ་པོ་ཅིག་འདུག་ཟེར་ཏེ། ད་ཡིན་གཅིག་མིན་གཅིག་གི་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད། རྣམ་པ་ཚོ། དེའི་ནང་ལོགས་ལ་སྐུ་མདུན་རང་ཉིད་ནས་དམིགས་བསལ་གྱི་དུས་ཚོད་དང་ཐུགས་འགན་ཆེན་པོ་བཞེས་བྱས་ནས་ཆོས་ལུགས་སོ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 ་གི་རྩ་བའི་གཞུང་གི་ནང་ལོགས་ལ། ཆོས་ལུགས་འདི་ཡི་དགོངས་དོན་གཙོ་བོ་དེ་སྙིང་རྗེ་ཡིན་པ་དེ་རྩ་བའི་གཞུང་ཁོ་རང་ལ་ཁུངས་གཏུགས་བྱས་ནས་ཚང་མ་ལ་ཚུར་དྲངས་བྱས་ནས། ཡེ་ཤུ་ཆ་བཞག་པ་ཡིན་ན་ཡེ་ཤུ་གི་ད་རྗེས་འབྲང་པ་ཆ་ཚང་ལ་ཁྱབ་ཐུབ་ཡ་གི་གཞུང་འདི་དང་ད་ནང་བཞིན་གྱི་གསུང་རབ་བའི་བལ་གྱི་ཚིག་འདི་ཚོ་ཚུར་དྲངས་བྱས་ནས། ཡེ་ཤུ་ཆོས་ལུགས་ཀྱི་སྙིང་དོན་དེ་སྙིང་པོ་དེ་སྲོག་ནང་བཞིན་དེ་སྙིང་རྗེའི་ནང་ནས་ཡིན་པ། ད་ནང་བཞིན་ཁ་ཆེ་གི་ཆོས་ལུགས། ང་ཚོ་ཁ་ཆེ་ཆོས་ལུགས་ཟེར་ལབ་དུས་སྒང་ལ། ཅིག་དྲག་སྤྱོད་བྱས་དེ་ངས་སོང་ན་ཞེད་སྣང་ཚ་པོ་ཅིག་མེད་འགྲོ་བསམ་བསམ་སོང་ནས་སྣང་བ་འཁོར་གྱི་འདུག་ཆོས་ལུགས་ཁོ་རང་གི་ངོ་བོ་ཐོག་ལ་ཕྱིན་པ་ཡིན་ན་དེ་འདྲ་མ་རེད། ཆོས་ལུགས་ཀྱི་རྩ་དོན་ལྔ་ཟེར་གྱི། ཆོས་ལུགས་ཀྱི་ནང་ནས་ཀ་བ་ལྔ་ཟེར་གྱི་རྩ་དོན་ལྔ་ཡོད། རྩ་དོན་ལྔ་གི་ནང་ལོགས་ལ་ཚང་མ་ལོ་སྙིང་རྗེ་དང་འབྲེལ་བ་ཡོད་མཁན་ཤ་སྟག་སུ་འདྲ་ཅིག་རེད། དེའི་ནང་ལོགས་ལ་གསུམ་པ་དེ་ལྷག་པར་དུ་གཞན་ཕན་གྱི་བྱ་བ་དེ་དཔེ་སྲོག་ནང་བཞིན་གྱི་བརྩི་དགོས་ཀྱི་འདུག་ཁ་ཆེ་ཆོས་ལུགས་ནང་ལོགས་ལ། བྱས་ཙང་དེ་འདྲ་སོང་ཙང་དེ་འདྲའི་གི་སྐུ་ངལ་བསྐྱོན་བྱས་ནས་ཆོས་ལུགས་སོ་སོའི་གི་རྩ་བའི་གཞུང་ནང་གང་ཡོད་པ་དེ་ཚུར་བཏོན་བྱས་བྱས་ནས་ཆོས་ལུགས་མཐུན་སྒྲིལ་འགྲོ་གནང་ཡོད་རེད། དེ་གཅིག་བྱས། ད་དེའི་སྒང་ནས་ང་ཚོ་ནང་ཆོས་སྤྱི་བཏང་མི་སུ་དང་སུ་ཡིན་ན་རེད། ནང་ཆོས་འདུག་སེ་གནང་གི་འདུག་ཨ། མཐུན་པོ་བྱེད་དགོས་རེད། མཐུན་སྒྲིལ་བྱེད་དགོས་རེད་ཟེར་དེ། ང་དང་ཁྱེད་རང་གཉིས་བར་དུ་ལ་མཐུན་པའི་ཆ་ག་ཚོད་ཡོད་པ་དེ་བཤད་བྱས་ཤིང་རོ། ཨ་ནི་ང་ནི་ཕ་ཡུལ་གཅིག་པ་རེད། ང་ནི་ཅིག་ག་སོག་རེད། ལུང་ཚན་ལུང་པ་གཅིག་པ་རེད། ད་ནང་བཞིན་ང་ནི་བོད་རིགས་གཅིག་པ་རེད། ད་ནང་བཞིན་ང་ནི་གི་དགའ་ཤོས་རོ། སུ་སུ་སུ་དགའ་ཤོས་ཡོད་རོ། དེ་གཅིག་པ་རེད་ཟེར་བྱས་མཐུན་པའི་ཆ་རྐྱང་རྐྱང་བཤད་བྱས་བྱས་ནས་གྲོགས་པོ་སྒྲིག་ཡ་དང་མཐུན་སྒྲིལ་བྱས་ཏེ་བཤད་ཀྱི་ཡོད་རེད། དེ་འགྲིག་མ་རེད་ཟེར་ད་གལ་ཡོད་མ་རེད། དེ་ཡང་ཁོ་སྐད་ཆ་བཤད་སྟངས་ཅིག་རེད། རེད་དེ། ཆོས་ལུགས་བར་དུ་མཐུན་པའི་ཆ་ག་ཚོད་ཡོད་ཟེར་བྱས་བཤད་པ་ཡིན་ན་རེད། མི་འདྲ་བའི་ཆ་དང་མི་མཐུན་པའི་ཆ་དེ་དེ་ཕྱོགས་གཞན་དག་དེ་ལ་ཁོ་ཡོད་པ་རེད། དེ་སྦས་ཐུབ་ཡ་གལ་ཡོད་མ་རེད། ད་དེ་ཡིན་དུས་སྒང་ལ་དངོས་ཡོད་གནས་ཚུལ་ང་ཚོ་ངོས་ལེན་བྱེད་དགོས། མཐུན་པའི་ཆ་མང་པོ་ཡོད་རེད། མི་མཐུན་པའི་ཆ་དེ་ཡོད་རེད། ད་དེ་གཉིས་ཀ་དེ་ཡོད་པ་དེ་ཡོངས་གྲགས་རེད། འཛམ་བུ་གླིང་སྤྱི་ཚོགས་འདི་ང་ཚོ་ཆོས་ལུགས་ཆ་ཚང་ཡོད་ས་གི་སྤྱི་ཚོགས་དེ་འདྲ་ཞིག་ད་དེང་སང་ང་ཚོ་འཛམ་བུ་གླིང་གཅིག་གི་འཛམ་བུ་གླིང་ཡོངས་རྫོགས་སྤྱི་ཚོགས་གཅིག་ཆགས་ཡོང་གི་ཡོད་རེད། སྤྱི་ཚོགས་འདིའི་ནང་ལོགས་ལ་ཆོས་ལུགས་ཚང་མ་མཉམ་དུ་ཡོད་ས་དེ་ང་ཚོ་འཚོ་བ་སྐྱེལ་དགོས་ཀྱི་ཡོད་རེད། དེ་ཡོད་དེ་ཡོད་རེད། དེ་ཡིན་ཙང་མི་འདྲ་བའི་ཆ་ཡོད་པ་དེ་མངོན་གསལ་དོད་པོ་རེད། ད་ག་འདྲ་ཞིག་ཡིན་པ། ད་འདི་ལ་མཐུན་པའི་ཆ་དང་མི་མཐུན་པའི་ཆ་གཉིས་ཀ་ལོ་སྤྱི་ཚོགས་ཀྱི་ཆ་ཤས་ཡིན་པ་དང་། སྤྱི་ཚོགས་འདི་ལ་མཐུན་པ་དང་མི་མཐུན་པའི་ཆ་གཉིས་ཀ་ཡོད་པ་ཡིན་ན། ད་གཟོད་སྤྱི་ཚོགས་འདི་ལ་ལྗིད་ཁོག་ཡོད་པ་དང་། གཟི་བརྗིད་ཡོད་པ་དང་། རེ་བ་ཡོད་པ་དང་། མདུན་ལམ་ཡོད་པ་ཅིག་ཆགས་ཀྱི་ཡོད་པ་འདི་རྩལ་འདོན་ཅིག་གནང་ཡོད་རེད། ད་འདི་ཙམ་དུ་མ་ཟད་པའི་ཆོས་ལུགས་ག་འདྲ་ཅིག་ཡིན་པ་ཡིན་ན་རེད། ཆོས་ལུགས་འདི་ཁོ་དངོས་གནས་བྱས་པ་ཡིན་ན་ཆོས་ལུགས་ཟེར་དེ་ཐབས་ལམ་ཅིག་རེད། ཆོས་ལུགས་འདི་ག་རེའི་ཆེད་དུ་གཏན་ལ་ཕབ་ཡོད་རེད། ག་རེའི་ཆེད་དུ་ཆོས་ལུགས་གསར་གཏོད་གནང་ཡོད་རེད། ཆོས་ལུགས་ཆ་ཚང་གི་དམིགས་ཡུལ་གཙོ་བོ་ག་རེ་སྒང་ལ་ཤུགས་རྒྱག་ཡོད་རེད་ཟེར་གི་དམིགས་ཡུལ་དེ་ཚུར་བཏོན་བྱས་བྱས་ནས། དམིགས་ཡུལ་དེ་བྱམས་བརྩེ་དེ་ཡིན་པ་དང་། ཨ་ནི་མིའི་གི་དྲང་བདེན་གྱི་འདུ་ཤེས་སྤེལ་ཡས་དེ་ཡིན་པ་དེ། དམིགས་ཡུལ་གཙོ་བོ་དེ་དེ་ཡིན་པ་སྟོན་བྱས་ཤིང་། དམིགས་ཡུལ་གཅིག་གྱུར་ཡིན་པ་དང་། གོང་དུ་ཞུས་བསྡད་ཡས་ཀྱི་གནད་དོན་དེ་ཚོ་གི་ཐོག་ནས་ཆོས་ལུགས་མཐུན་སྒྲིལ་དེ་སྐུ་མདུན་གྱི་ཕྱག་དེབ་དེའི་ནང་ལོགས་ལ་དུས་རྒྱུན་དུ་བཀའ་སློབ་གནང་ཡས་དེ་ཡང་ད་རང་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཆོས་ལུགས་མཐུན་སྒྲིལ་སྤྱི་ཚོགས་ཀྱི་ནང་ལོགས་ལ་དགོས་ཀྱི་ཡོད་པའི་ལམ་སྟོན་གནང་ཐུབ་མཁན་དང་། དེའི་གི་དཔེ་འགྲོ་ལུགས་འགྲོ་སྟངས་དེ་ཆ་ཚང་ཅིག་ཆོས་ལུགས་མཐུན་སྒྲིལ་གྱི་ཕྱག་དེབ་ནང་ལོགས་ལ་ཡོད་རེད། དེ་འདྲའི་ཅིག་ལམ་ལུགས་ཆ་ཚང་བ་ཅིག་དེ་འདྲའི་ཅིག་ཕྱག་དེབ་ནང་ལོགས་ལ་གཞུང་ལུགས་ཆ་ཚང་ཅིག་བཟོ་མཁན་དེ་སྐུ་མདུན་མ་གཏོགས་ད་ལྟའི་བར་དུ་བྱུང་ཡོད་མ་རེད་ཞུས་ན་ཡང་། ང་ཚོ་ག་རེ་ཟ། ཚོད་ཚོད་བཤད་པ་དང་དེ་འདྲའི་རྩ་བ་ནས་ཆགས་ཀྱི་མ་རེད། རེད་བ། གང་ཡིན་ཟེར་ན་ད་ལྟའི་བར་དུ་ཆོས་ལུགས་ནུབ་ཕྱོགས་པའི་ཆོས་ལུགས་ས་གནས་སོ་སོ་གི་དབུ་ཁྲིད་ད་ང་རང་ཚོ་ཚང་ཚང་མཇལ་གྱི་གོ་སྐབས་ཡོང་གི་ཡོད་རེད་བ། ལྷག་པར་དུ་ཁྱེད་རང་ཚོ་ཆོས་ལུགས་ཀྱི་དབུ་ཁྲིད་སོ་སོ་སྐད་ཆ་ག་རེ་བཤད་པ་དེ་ཁོ་རང་ཚོ་གི་དུས་ཆེན་དང་ ད་ནང་བཞིན་གྱི་ཅིག་ཚོགས་འདུ་གལ་ཆེན་པོ་དང་མི་མང་ཆ་ཚང་འཛོམས་ས་ལ་ལམ་སྟོན་བཀའ་སློབ་ཕེབས་དུས་སྒང་ལ་ཁོ་རང་ཚོའི་བཀའ་སློབ་ནང་ལོགས་ལ་ཆོས་ལུགས་ཀྱི་སྐོར་ལ་བཀའ་སློབ་བཤད་དུས་སྒང་ལ་ག་འདྲའི་འདྲ་པོ་གསུང་གི་འདུག་དེ་གཟིགས་དང་། ཨ་ནི་ང་ཚོ་མཚོན་ཐུབ་ག་ས་དེའི་ཐོག་ནས་ང་ཚོ་མཁྱེན་ཐུབ་ཡ་ཅིག་ཡོད་རེད། ད་དེ་ཡིན་ཙང་ཆོས་ལུགས་ཀྱི་ནུས་པ་དང་ཆོས་ལུགས་མཐུན་སྒྲིལ་དེ་ག་ཚོད་ཙམ་གལ་ཆེན་པོ་ཡིན་པ་དང་ག་འདྲས་བྱེད་དགོས་ཀྱི་ཡོད་མེད་དོན་ཚན་གསུམ་གྱི་ཐོག་ནས་ཐུགས་འགན་གཉིས་པ་དེ་གསལ་པོ་བྱས་ནས་གསུངས་གནང་ཡོད་རེད། དེ་གཅིག་རེད། ཐུགས་འགན་གཉིས་པ་དེ་འཁྱེར་གནང་དགོས་ཡ་དེ་རེད་བ། ད་ཐུགས་འགན་གསུམ་པ་དེ། བོད་མི་ཞིག་ཡིན་པའི་ཆ་ནས་ཨ་ནི་བོད་ཀྱི་བོད་དོན་གྱི་ཐོག་ལ་ཨ་ནི་ཕྱག་ལས་གནང་ཡ་དང་བོད་ཀྱི་གནད་དོན་སེལ་ཡ་གི་དཀའ་ངལ་སེལ་ཡ་གི་ཐབས་ཤེས་གནང་ཡ་དེ་ཐུགས་འགན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟ་དགོངས་པ་ག་འདྲས་སེ་བཞེས་བྱེད་ཀྱི་འགྲོ། དོན་ཚན་ག་འདྲས་འདྲ་བོ་ཅིག་གཞི་ལ་བཞག་བྱེད་ཀྱི་ནས་དེ་གསུངས་ཡོད་རེད་ཞུས་པ་ཡིན་ན། སྤྱིར་བཏང་ནི་འདི་ཆགས་བསྡད་ཀྱི་ཡོད་རེད། མི་རིགས་གཅིག་ཡིན་པ་ཡིན་ན་རེད། མི་གཅིག་ཡིན་པ་ཡིན་ན་རེད། ཁོ་རང་ལ་རྩ་དོན་གཅིག་དགོས་ཀྱི་རེད། མི་གཅིག་ཡིན་ན་མི་གཅིག་ལ་རྩ་དོན་གཅིག་ཡོད་རེད། མི་རིགས་གཅིག་ཡིན་ན་མི་རིགས་དེ་ལ་རྩ་དོན་གཅིག་དགོས་ཀྱི་རེད། ད་རྩ་དོན་དེ་ག་འདྲས་སེ་འགྲོ་དགོས་རེད་ཟེར་གྱི་རེད། རྩ་དོན་སྒྲུབ་ཕྱོགས་དེ་ག་འདྲས་སེ་འགྲོ་དགོས་ཀྱི་རེད། ད་བོད་མི་རིགས་དེ་སྐྱོབ་དགོས་ཀྱི་ཡོད་པ་ཡིན་ན། བོད་མི་རིགས་དེ་མ་ཤི་བ་བྱས་བྱས་ནས་ཇི་སྲིད་བར་དུ། ད་ཇི་སྲིད་བར་དུ་ཟེར་ལབ་པ་ཡིན་ན་གང་ལྟར་འཛམ་བུ་གླིང་མ་སྟོངས་ཀྱི་བར་དུ་རོ། འཛམ་བུ་གླིང་འདིའི་ནང་ལོགས་ཀྱི་མི་རིགས་གཞན་དག་མ་ཤི་གི་བར་དུ་བོད་མི་རིགས་ཡང་མི་རིགས་གཞན་དག་དེ་ཚོ་མཉམ་དུ་ལ་སྐུ་ཚེ་རིང་པོ་བྱས་བྱས་ནས་བཞུགས་དགོས་ཀྱི་ཡོད་པ་ཡིན་ན། སྐུ་ཚེ་རིང་པོ་བྱས་བྱས་བཞུགས་ཐུབ་ཡག་གི་དེ་ཅིག་དགོས་ཀྱི་རོ། ཁོ་ལ་ནུས་པ་ཅིག་དགོས་ཀྱི་རོ། དེ་བོད་པ་འདི་མ་ཤི་བ་བྱས་བྱས་བོད་མི་རིགས་མ་ཤི་བ་བྱས་བྱས་གནས་ཐུབ་ཡག་གི་བོད་མི་རིགས་སྒང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས། བོད་མི་རིགས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད། ཨ་ནི་བོད་མི་རིགས་འདི་མུ་མཐུད་ནས་གནས་དགོས་ཡག་གི་ཁྱད་ཆོས་གཙོ་བོ་ཟེར་ན་རེད། འདི་ག་རེ་ཡོད་རེད། ད་འདི་མདོར་བསྡུས་ནས་ཞུས་པ་ཡིན་ན་ཆོས་དང་རིག་གཞུང་ཁོར་ཡུག་གསུམ་དེ་ཆགས་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་གསུམ་པོ་དེ་བོད་མི་རིགས་འདི་མ་ཤི་ཡག་གི་ཤི་ན་འགྲིག་གི་མེད་པ། འཛམ་བུ་གླིང་འདིའི་སྒང་ལ་མུ་མཐུད་ནས་གནས་དགོས་ཀྱི་ཡོད་པའི་རྒྱུ་མཚན་ཡོད་ན་མེད་ན་འདི་གསུམ་རེད། འདི་གསུམ་བདག་པོ་རྒྱག་དགོས་ཡ་དེ་རེད་བ། འདི་གསུམ་ལ་ཐུག་བསྡད་པ་རེད། ད་འདི་ཡིན་ཙང་འདི་གསུམ་དེ་ང་ཚོ་བདག་པོ་རྒྱག་དགོས་ཀྱི་འདུག་ཟེར་གྱི། འདི་གསུམ་དེ་བདག་པོ་རྒྱག་དགོས་ཀྱི་ཡོད་ཞུ་ཡ་དེ་སྤྱིར་བཏང་ང་ཚོ་ནང་ཆོས་བཀའ་མོལ་གནང་དུས་སྒང་ལ་འདི་འདྲ་གསུང་གི་ཡོད་རེད་བ། བོད་ཀྱི་ཆོས་དང་རིག་གཞུང་དང་ཁོར་ཡུག་དང་བོད་ཀྱི་ས་ཆ་དེ་ང་རང་ཚོ་གི་རེད། དེ་ཡིན་ཙང་ང་ཚོ་བདག་པོ་རྒྱག་དགོས་ཀྱི་རེད། ང་ཚོའི་ཡིན་ཙང་ང་ཚོས་བདག་པོ་རྒྱག་དགོས་རེད། སོ་སོའི་ཡིན་ཙང་སོ་སོས་བདག་པོ་རྒྱག་དགོས་ཀྱི་རེད་ཟེར་གྱི། བསམ་བློ་དེ་འདྲས་ཅིག་བཏང་བྱས་བྱས་ནས་བདག་པོ་རྒྱག་དགོས་ཀྱི་རེད་ཟེར་གྱི་སྐུལ་མ་བཏང་ཡ་དེ་ཁོ་འཇིག་རྟེན་གྱི་འགྲོ་སྟངས་ཅིག་རེད། ཡིན་ན་ཡང་དེ་ཁོ་རྒྱུ་མཚན་དེ་ཟེར་མཁན་མི་འདུག་བ། དེ་ལ་ལྗིད་ཁོག་ཚ་པོ་ཟེར་མཁན་མཐོང་ཡ་མི་འདུག་བ། རེད་བ། ང་རང་ཚོ་རྩོད་པ་བཏང་ཡ་དེ་ང་རང་ཚོ་སོ་སོའི་རེད། དེ་ཡིན་ན་བདག་པོ་རྒྱག་དགོས་ཟེར་མཁན་མེད་པ། སོ་སོ་ཡིན་པ་ཙམ་གྱིས་བདག་པོ་རྒྱག་དགོས་ཟེར་མཁན་མི་འདུག་བ། ཡིན་ན་དེ་འདྲ་སོང་ཙང་འདི་ད་ངས་ད་ག་ས་འདི་རེད་ཅིག་ག་སོག་རེད། དགོས་མཐོང་ཡ་སུ་འདྲ་ཅིག་རེད་བ། འདི་སུ་འདྲ་ཅིག་བཤད་རྒྱུ་ཡོད། ད་འདི་གལ་མི་འདུག་གནད་འགག་གལ་མི་འདུག་ད་གཙོ་བོ་འདི་ཆོས་དང་རིག་གཞུང་དང་ཁོར་ཡུག་འདི་གྱད་གྲས་འདི་བདག་པོ་རྒྱག་དགོས་ཡ་གི་རྒྱུ་མཚན་འདི་ང་ཚོའི་ཡིན་པའི་རྒྱུ་མཚན་འདི་ཙམ་གྱིས་ཞུ་གི་ཡོད་མ་རེད། འདི་གྱད་གསུམ་པོ་འདི་བདག་པོ་རྒྱག་དགོས་ཡ་འདི་བོད་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་མི་ཡོངས་སུ་རྫོགས་པ་ལ་ཕན་ཐོགས་ཡོང་གི་འདུག་ཕན་ཐོགས་འགྲོ་ཡ་གི་ཆ་རྐྱེན་འདི་འདི་ལ་འདུག་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་འདི་གྱད་གྲས་འདི་ལ་འཛམ་བུ་གླིང་སྤྱི་བོ་ཡོངས་རྫོགས་ལ་ཞབས་འདེགས་ཞུ་ཡ། ད་ཁོར་ཡུག་ཟེར་ལབ་པ་ཡིན་ན་རེད། ཨེ་ཤེ་ཡ་ཁྱོན་ཡོངས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། རེད་བ། བོད་ཀྱི་ཆོས་འདི་ད་དེའི་ཆ་ནས་འཛམ་བུ་གླིང་སྤྱི་བོ་དང་འཛམ་བུ་གླིང་སྤྱི་བོ་ཚང་མ་ལོ་ལ་འབྲེལ་བ་ཡོང་ཡ་གི་སྐོར་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་བ། ད་གཙོ་བོ་འདི་ཆོས་དང་རིག་གཞུང་གཉིས་པོ་དེ་རེད། དེའི་ནང་ལོགས་ལ་ག་རེ་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་གི་ནང་ལོགས་ལ་ག་རེ་ཡོད་རེད། འཛམ་བུ་གླིང་ཚང་མ་ལོ་ལ་མཁོ་ཡ། འཛམ་བུ་གླིང་ཚང་མ་ལོ་ལ་ཅིག་མི་དུང་ཕྱུར་70་ཚང་མ་ལོ་ལ་ཞབས་འདེགས་ཞུ་ཐུབ་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་ལ་ཡོད་རེད། ཆོས་དང་རིག་གཞུང་དེ་བོད་ཀྱི་སྐད་ཡིག་ནང་ལོགས་ལ་ཡོད་རེད། བྱས་ཙང་སྐད་ཡིག་བདག་པོ་རྒྱག་དགོས་ཡ་དེ་སྐད་ཡིག་དེའི་ནང་ལོགས་ལ་རིན་ཐང་བྲལ་བའི་ནོར་བུ་མང་པོ་ཅིག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་འཛམ་བུ་གླིང་ཚང་མ་ལོ་ལ་ཕན་ཐོགས་ཡོད་བསྡད་པ་སེམས་ཁམས་རིག་པ་དང་ལྟ་གྲུབ་རིག་པ་དང་གཏན་ཚིགས་རིག་པ་དང་ད་ནང་བཞིན་གྱི་ཅིག་ནང་པའི་ཚན་རིག་གི་རྣམ་གཞག་ཞུས་ན་རེད། གཞི་དངོས་པོའི་གི་རྣམ་གཞག་དང་། ད་ནང་བཞིན་བོད་སྐད་ཡིག་ནང་ལོགས་ལ་བོད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་གསོ་བ་རིག་པའི་རྣམ་གཞག་དེ་རེད་བ། མི། དེང་སང་ང་ཚོ་རྒྱ་གར་ནང་ལོགས་ལ་བོད་པ་སྐྱབས་བཅོལ་བ་སླེབས་བསྡད་ཀྱི་ཡོད་རེད། ཉུང་ཉུང་ཅིག་མ་ཞིག་ཡོད་མ་རེད་དེ། དཔག་ཚོད་ཀྱིས་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་མི་མང་པོ་ཅིག་ལ་ཞབས་འདེགས་ཞུ་ཐུབ་ཀྱི་འདུག་ཡིན་ན་དེ་ཁོ་གཟུགས་པོ་གི་ན་ཚ་གི་ཐོག་ནས་ཞབས་འདེགས་ཞུ་ཡ་དེ་ཙམ་རེད། ད་བྱས་ཙང་དེ་ཡིན་ཙང་གང་ལྟར་དེ་རྗེས་ལ་སོགས་པའི་བོད་ཀྱི་སྐད་ཡིག་གི་ནང་ལོགས་ལ་རིན་ཐང་བྲལ་བའི་ནོར་བུ་མང་པོ་ཞིག་འདུག་དེ་ཡིས་འཛམ་བུ་གླིང་མི་ཚང་མ་ལོ་ལ་དགོས་མཁོ་ཡོད་བསྡད་པ་ཞིག་དང་ཕན་ཐོགས་འགྲོ་ཐུབ་ཡ་གི་དེ་འདྲའི་གི་ཁོ་ལ་ནུས་པ་ཅིག་ཡོད་རེད། དེའི་རིན་ཐང་བྲལ་བའི་ནོར་བུ་དེ་རྗེས་བྲལ་དེ། ང་ཚོ་བོད་ཀྱི་སྐད་ཡིག་ནང་ལ་ཡོད་པ་ཡིན་དུས་སྒང་ལ་སྐད་ཡིག་དེ་མུ་མཐུད་ནས་གནས་པ་ཡིན་ན། འདིའི་ནང་ལོགས་ལ་ཡོད་པའི་ནོར་བུ་གྲས་དེ་ང་ཚོ་མུ་མཐུད་ནས་གནས་ཐུབ་ཀྱི་རེད་བ། བདག་པོ་རྒྱག་ཐུབ་ཀྱི་རེད། དེ་འདྲའི་སོང་ཙང་གོང་ས་མཆོག་གིས་བོད་མི་ཞིག་ཡིན་པའི་ངོས་ནས་བོད་པའི་དོན་དག་དེ་སྒྲུབ་ཀྱི་ཡིན། བོད་ཀྱི་དཀའ་ངལ་སེལ་ཡས་ཀྱི་ཨ་ནི་ཕྱག་ལས་དེ་མུ་མཐུད་ནས་གནང་གི་ཡིན་ཟེར་བྱས་ནས་ཐུགས་འགན་གསུང་ཡ་དེ་གིས་བོད་ཀྱི་དོན་དག་དེ་སྒྲུབ་ཀྱི་ཡིན་གསུངས་ཡོང་དུས་སྒང་ལ་བོད་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་པ་དེ། བོད་མི་རིགས་ལ། ཡང་ན་བོད་ལུང་པ་ལ། བོད་མི་རིགས་ལ་ཐུན་མོང་མ་ཡིན་པ་ཡིད་དུ་འོང་བ་ཕུན་སུམ་ཚོགས་པ་ཚང་མ་ལོ་ལ་དགོས་ཡག་གི་ཁྱད་ཆོས་དེ་ཚུར་བཏོན་བྱས་བྱས་ནས་ཨ་ནི་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡར་བཞག་བྱས་བྱས་ནས་དེ་ཚང་མ་ལོ་གི་ཨོ་ད་དེ་ད་ང་ཚོ་ཚང་མ་ལོ་ལ་དགོས་ཡག་ཅིག་རེད་ཤག་ཟེར་ཡག་གི་བསམ་བློ་དེ་སླེབས་པ་ཡིན་ན། དེ་རིག་གཞུང་དེ་གང་དུ་ཡོད་ས་གི་སྐད་དང་རིག་གཞུང་དེ་གང་ནས་ཐོན་ས་གི་འབྱུང་ཁུངས། རིག་གཞུང་དེ་བདག་པོ་རྒྱག་མཁན་གྱི་མི་རིགས་དེ་ལ་སུ་ཡིན་ན་ཤ་ཞེན་སླེབས་ཀྱི་རེད་བ། རེད་བ། ཤ་ཚ་སླེབས་ཀྱི་རེད་བ། རྒྱབ་སྐྱོར་སླེབས་ཀྱི་རེད་བ། རང་བཞིན་གྱིས་སླེབས་ཡོང་གི་རེད། བྱས་ཙང་དེ་ཡིན་ཙང་གཙོ་བོ་དེ་ཆོས་དང་རིག་གཞུང་དང་ཁོར་ཡུག་དང་དེ་འདྲའི་གི་ཐོག་ནས་བོད་མི་རིགས་ལ་ཡོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས། ང་ཚོ་ལ་ཡོད་བསྡད་པའི་ཁྱད་ཆོས་ཀྱི་ནང་ལོགས་ལ། ང་ཚོས་ཀྱི་ངེས་པར་དུ་བདག་པོ་རྒྱག་དགོས་ཡ། བདག་པོ་མ་བརྒྱབ་ན་ང་ཚོ་བོད་མི་རིགས་ཅིག་ཡིན་པའི་ངོས་ནས་ངེས་པར་དུ་བདག་པོ་རྒྱག་དགོས་ཡ་གི་ཅ་ལག་ད་བདག་པོ་མ་བརྒྱབ་ན་རྩ་བ་ཉིད་ནས་འགྲིག་ཐབས་མེད་བསྡད་པའི་དེ་འདྲའི་གི་རིན་ཐང་བྲལ་བའི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུ་དེ་འོ་དེ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་བདག་པོ་རྒྱག་ཐུབ་དགོས་ཀྱི་འདུག་དེ་བདག་པོ་རྒྱག་ཐུབ་པ་ཡིན་ན། དེའི་གི་ཤུགས་ཀྱིས་ང་ཚོ་བོད་མི་རིགས་ལ་ཉེ་བར་མཁོ་ཡོད། ཨ་ནི་འདོད་པའི་དོན་དེ་བྱས་བྱས་ཏེ་སྐུ་ཞྭ་དང་ཞོ་ལ། ཡང་མིན་ན་དེའི་ཤུགས་ཀྱིས། ཡང་མིན་ན་དེ་དང་འདྲིས་ནས་རོ། ཡང་མིན་ན་དེའི་གི་ཨ་ནི་ད་ཤུགས་རྐྱེན་གྱི་འོག་ནས་ཞུས་ན་འགྲིག་གི་རེད་པས། ད་གོང་དུ་ཞུས་ཚར་དེ་འོ་དེ་འདྲའི་གི་འོག་ནས་ཁོ་ཚང་མ་ལོ་ཁོ་རིམ་གྱིས་རིམ་གྱིས་ཕུན་སུམ་ཨ་ནི་ཚོགས་ཡོང་ཡག་གི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་འདུག་ད་དེ་ང་ཚོ་གི་སྲོག་རྩ་སུ་འདྲ་དེ་དེ་ཆགས་བསྡད་ཀྱི་ད་དེ་རྗེས་དྲན་དེ། དེ་ལ་བཞག་ཐུབ་དགོས་དེ་གལ་ཆེ་ཤོས་ལ་བཞག་ཐུབ་དགོས་དེ་རེད་བ། ད་འདི་གཅིག་རེད། ད་དེ་འདྲ་སོང་ཙང་། དེ་གཅིག་དང་དེ་དང་འཕྲོས་ནས་ད་ནི་དབུ་མའི་ལམ་གྱི་སྐོར་ལ་ཞུ་ཡས་ཅིག་དབུ་མའི་ལམ་སྐོར་ལ་ང་ལ་ཞུ་ཡས་མེད་ཟེར་བྱས་ཅིག་ཞུས་པ་ཡིན། ཡིན་ན་ཡང་ཞུ་འདོད་པ་གཅིག་ག་རེ་འདུག་ཟེར་ན། དོན་དག་གཅིག་རེད་བ། ད་ཐ་སྙད་འདི་ད་གནད་འགག་ཟེར་མཁན་མི་འདུག་ག་རེ་རྒྱག་རྒྱག་རེད། གཉིས་ཕན་གྱི་ལམ་ཞུས་པ་ཡིན་ན་རེད། གཉིས་སྨན་གྱི་ལམ་ཞུས་པ་ཡིན། གཉིས་ཕན་གྱི་ལམ་ཟེར་ལབ་པ་ཡིན་ད་ནོ་མི་ཚང་མ་ལོ་གོ་བདེ་སུ་འདྲ་ཞོག་རོ། ཁྱེད་རང་ལ་ཕན་པ་ང་ལ་ཕན་པ་ཟེར་གོ་རེད། ད་འདི་བྱེད་དགོས་གོ་ར་ང་ཚོ་རོ། ད་དབུ་མའི་ལམ་ཟེར་ཚིག་ཁོ་རང་རང་ད། ནང་པའི་གཞུང་གི་ནང་ལོགས་ཡོད་པའི་ཐ་སྙད་ཅིག་རེད། དེ་ཐ་སྙད་ག་བ་ག་ལ་ག་ས་ག་ས་ལ་ག་ས་ག་ལ་སྦྱར་ཡོད་རེད། ལྟ་བ་སྒང་ལ་ལྟ་གྲུབ་ཀྱི་ཐོག་ལ་སྦྱར་ཡོད་རེད། སྤྱོད་པ་ཉམས་ལེན་གྱི་ཐོག་ནས་དབུ་མ་ཟེར་གྱི་ཐ་སྙད་དེ་སྦྱར་ཡོད་རེད། ཚུལ་ཁྲིམས་ཀྱི་ཐོག་ལ་སྦྱར་ཡོད་རེད། ཚང་མ་ལོ་ལ་ཁོ་སྐབས་དང་དུས་སོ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 ་ལ་ཐ་སྙད་སུ་མ་ལྷུང་བ་དེ་དགོས་ཡ་གལ་ཆེན་པོ་སོང་ཙང་ཚང་མ་ལོ་ལ་སྦྱར་ཡ་བྱོས། དེ་ཐ་སྙད་འདི་ད་གནད་འགག་གལ་མི་འདུག་ད་གཉིས་ཕན་གྱི་ལམ་དེ་ཡིས་དུས་རྒྱུན་དུ་སེམས་ཀྱི་ནང་ལོགས་ལ་དྲན་བསྡད་ཅི་ཅི་བྱས་ན་རྣམ་པ་ཚོ་ལ་ཐུགས་ཕན་གསོས་པ་ཡོང་སྲིད་རེད་བསམ་གྱི་འདུག་དབུ་མའི་ལམ་དེ་ག་རེ་གཞི་ལ་བཞག་ནས་རྒྱུ་མཚན་ག་རེ་གཞི་ལ་བཞག་ནས་དེ་འདྲའི་གི་སྲིད་ཇུས་ཟེར་ན་རེད། ལངས་ཕྱོགས་ཅིག་འཛིན་དགོས་ཡ་དེ་གཞི་ག་རེ་བཞག་ཡོད་རེད་རོ། རྒྱུ་མཚན་ག་རེ་ལ་བརྟེན་ནས་གཞི་ག་རེ་ལ་བརྟེན་ནས་དེ་འདྲའི་ཅིག་འཛིན་དགོས་པ་ཆགས་པ་རེད་ཟེར་ལ་ཡོང་ན། ད་ལྟའི་འཛམ་བུ་གླིང་གི་གླིང་འདི་ནང་ལོགས་ལ་ལྷག་པའི་དངོས་ཡོད་ཀྱི་གནས་ཚུལ་ཆ་ཚང་ལོ་དབུ་མའི་ལམ་གཞི་བཞག་ས་དེ་རེད། ད་ལྟའི་འཛམ་བུ་གླིང་འདི་ནང་ལོགས་ལ་དངོས་ཡོད་རང་ལ་དངོས་གནས་རང་ལ་གནད་དོན་ག་རེ་ག་རེ་ག་རེ་འཕྲད་ཀྱི་འདུག་འོ་དེ་ཡོངས་སུ་རྫོགས་པ་ཚང་མ་ལ་དབུ་མའི་ལམ་གྱི་གཞི་བཞག་ས་རེད། རོ། དཔེ་ཆ་བཞག་པ་ཡིན་ན། ཁྱེད་རང་རང་ལ་དགོངས་པ་བཞེས་པ་ཡིན་ན་ཁྱེད་རང་གི་ཁྱིམ་ཚང་དེ་རྩ་བརླག་འགྲོ་ཡས་ཀྱི་ཉེན་ཁ་འཕྲད་པ་ཡིན་ན། ཁྱེད་རང་གིས་ཐབས་ཤེས་ག་རེ་བཏང་གི་ཡིན་པ། རིམ་པ་དང་པོ་དེ་ཐབས་ཤེས་ག་རེ་བཏང་གི་ཡིན་པ། བྱས་ཙང་དེའི་ཐོག་ནས་ང་ཚོ་གསལ་པོ་ཅིག་ཆགས་ཐུབ་ཀྱི་རེད་བསམ་གྱི་འདུག་རོ། འོ་དེ་ཅིག་ཞུ་ཡ་ཡིན། ད་འདི་ནས་ཐུགས་འགན་བཞི་པ་དེ་འདི་རེད། རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱས་ཞུ་ཡ་དེ་རེད། ད་འདི་བསྐྱར་གསོ་ཞུ་ཟེར་འདི་ཡང་སྐུ་མདུན་ནས་དོན་ཚན་ག་འདྲ་ཅིག་ཐོག་ནས་གནད་དོན་ག་འདྲ་ཅིག་གི་ཐོག་ནས་དགོངས་པ་འདི་འཁོར་ཡོད་རེད། དེ་འདྲའི་གི་ཐུགས་འགན་འདི་བཞེས་གནང་པ་རེད། འདི་མཁྱེན་དགོས་རོ། སྐུ་མདུན་གྱི་སྤྱིར་བཏང་ག་རེ་གཟིགས་པ་ཡིན་ན་རེད། ཕྱོགས་ཡོངས་རྫོགས་ལ་གཟིགས་གནང་གི་རེད། སྐུ་མདུན་གྱིས་རྒྱ་གར་ཡོངས་རྫོགས་ལ་རྒྱ་གར་གཞུང་དང་མི་མང་དང་རྒྱ་གར་ཤར་ལྷོ་ནུབ་བྱང་ཆ་ཚང་མདོར་བསྡུས་ན་རྒྱ་གར་རྒྱལ་ཡོངས་ལ་གཟིགས་ཡོང་དུས་སྒང་ལ་རྒྱ་གར་རྒྱལ་ཡོངས་ལ་མ་འདང་པ་དེ་ག་རེ་ཆགས་འདུག་རོ། འཐུས་སྒོ་མ་ཚང་པ་དེ་ག་རེ་ཆགས་འདུག་འདི་གཟིགས་པ་རེད། བྱས་ཙང་རྒྱ་གར་ཁྱོན་ཡོངས་ལ་མ་འདང་པ་དང་འཐུས་སྒོ་མ་ཚང་པ་དང་ཁ་སྐོང་དགོས་ཡ་གི་ད་གནད་དོན་ཞུ་གི་རེད། འདི་ག་རེ་ཡོད་པ་འདི་གཟིགས་ཡོང་དུས་སྒང་ལ། རྒྱ་གར་གྱི་ད་ལྟའི་གི་གཞུང་དང་མི་མང་དང་ད་ཤེས་ཡོན་གྱི་སྡེ་ཚན་གྱི་ནང་ལོགས་ལ་འགྲོ་སྟངས་དེ་རྗེས་འབྲེལ་ཏེ་ཆ་ཚང་ལོ་ནུབ་ཕྱོགས་ཀྱི་དེང་རབས་ཀྱི་ཤེས་ཡོན་གྱི་རྗེས་སུ་འགྲོ་བསྡད་མཁན་དང་། དེང་རབས་ཀྱི་ནུབ་ཕྱོགས་པའི་ཤེས་ཡོན་དེའི་ཐོག་ལ་ཤུགས་རྒྱག་མཁན་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་དེང་རབས་ཀྱི་ད་དཔལ་འབྱོར་དང་ཕྱི་ཡི་འཛུགས་སྐྲུན་དེ་སྒང་ལ་ནུས་ཤུགས་ཡོད་ཚད་དེ་སྒང་ལ་བཏང་བྱས་བྱས་ནས་དཀའ་ལས་རྒྱག་ཡོང་གི་ཡོད་པ་ཡིན། དེ་སྒང་ལ་ག་རེ་ལ་འཐུས་ཤོར་ཕྱིན་ཡོད་ཞུས་པ་ཡིན་ན། རྒྱ་གར་རང་གི་གནའ་རབས་ཀྱི་བསམ་བློའི་རིག་གཞུང་དེ། བསམ་བློ་དང་འབྲེལ་བའི་རིག་གཞུང་དེ་སྣང་མེད་ཤོར་ཡོད་རེད། དེ་ཡིས་འཇིག་དགོས་ཟེར་ན་རེད། རིན་ཐང་གི་མེད་མཁན་བཟོ་འདྲ་ཅིག་ཆགས་ཤིག་རོ། དེ་འདྲའི་དེ་སྣང་མེད་ཤོར་ཡ་དེ་འོ་དེ་ཤོར་ཡོད་རེད། ད་དེ་ཡིན་ཙང་རྒྱ་གར་གྱི་གནའ་རབས་ཀྱི་བསམ་བློ་དང་འབྲེལ་བའི་རོ། སེམས་དང་འབྲེལ་བ་ཡོད་བསྡད་པའི་རིག་གཞུང་དེ་གྱད་གྲས་དེ། དཔེ་ཆ་བཞག་པ་ཡིན་ན་ཟབ་པོ་ཞེ་དྲག་ཡོད་རེད། ངས་དཔེ་མཚོན་གཅིག་ཞུ་གི་ཡིན། དེ་མ་གཏོགས་སེམས་དང་འབྲེལ་བའི་རིག་གཞུང་ཟེར་དེ། བསམ་བློ་དང་འབྲེལ་བ་ཡོད་པའི་རིག་གཞུང་ཟེར་དེ་མཚམས་མཚམས་ཁ་ཤས་ལ་འདི་ཆགས་ཀྱི་འདུག་གསལ་པོ་མེད་པ་ཅིག་ཁ་ཕྱོགས་མེད་པ་ཅིག་མཛུབ་གུ་བཙུགས་ས་མེད་དེ་ཡིན་བཟོ་འདྲ་ཅིག་དཔེར་ན་རྒྱ་གར་གྱི་གནའ་སྔ་མོའི་གི་རིག་གཞུང་གི་ནང་ལོགས་ལ་སྒོམ་རྒྱག་ཡ་གི་དོན་ཚན་གཅིག་ལ། ད་མང་པོ་རྣམ་གྲངས་མང་པོ་རེད། ད་གཅིག་ལ་ཆ་མཚོན་པ་ཡིན་ན་ཞི་གནས་ཟེར་གྱི་ཁོ་ཏིང་སྒོམ་རྒྱག་ཡ་གི་སྡེ་ཚན་གཅིག་རེད། ཞི་གནས་སྒོམ་རྒྱག་ཡ་གི་སྡེ་ཚན་ད་ག་རང་གི་ནང་ལོགས་ལ་ཞིབ་ཚགས་ལོས་ག་འདྲས་གསུངས་ཡོད་རེད་ཟེར་ན། འགྲོ་སྟངས་ས་ཁྲ་ནང་བཞིན་ཅིག་ང་ཚོ་རྒྱལ་ཁབ་ཅིག་ལ་ལྟ་དུས་སྒང་ལ་འདི་ནས་འདི་བར་དུ་ཀི་ལོ་མི་ཊར་འདི་འདྲ་ཡོད་རེད། ལུང་པ་འདི་འདྲ་ཡོད། ལམ་ཁ་འདི་འདྲ་ཡོད་རེད་ཟེར་བྱས་ཤིང་གསལ་པོ་ཞེ་པོ་ཅིག་བཟོས་ཡོད་རེད། འདི་ནང་བཞིན་ཞི་གནས་ཀྱི་ཏིང་ངེ་འཛིན་སྒོམ་རྒྱག་ཡ་དེ་ཁོ་དམིགས་ཡུལ་བཟོ་འདྲ་དེ་བྱས། ད་འདི་བར་དུ་ཡར་འགྲོ་ཡ་གི་སེམས་གནས་དགུ་གི་རྣམ་གཞག་སེམས་གནས་དང་པོ་གཉིས་པ་གསུམ་པ་བཞི་པ་དེ་རེ་རེ་གི་མིང་། འདི་ནས་འདི་བར་དུ་འགྲོ་བའི་ཁ་ཐུག་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ། དཀའ་ངལ་དེ་འཕྲད་པ་ཡིན་ན་གདོང་ལེན་ག་འདྲས་བྱེད་དགོས་ཀྱི་ཡོད་པའི་རིམ་པ་ཆ་ཚང་དུ། ད་ག་ནང་བཞིན་ལྷག་མཐོང་ཐོག་ནས་ཨ་ནི་རིམ་པ་དྲུག་བཤད་བྱས་ནས། རིམ་པ་དང་པོའི་ཁ་ཐུག་ལ་ཁྱེད་རང་ལ་བར་ཆད་འདི་ཡོད་རེད། བར་ཆད་འདི་སླེབས་པའི་ཁ་ཐུག་ལ་གདོང་ལེན་འདི་འདྲ་བྱེད་དགོས་ཀྱི་རེད་ཟེར་ཡ་གི་ས་ཁྲ་དེ་མ་སོང་ན་ཆ་ཚང་ཡོད། དེ་འདྲའི་གི་བསམ་བློའི་རིག་གཞུང་དེ་འདྲ་ཅིག་ཡོད་རེད། ད་འདི་ནང་བསམ་བློའི་རིག་གཞུང་ནང་ལོགས་ཀྱི་ཆ་ཤས་གཉིས་ཙམ་ཞུས་པ་རེད། ད་རོ། དེ་ཆ་ཚང་ཞུ་ཐུབ་ཡོད་མ་རེད། བྱས་ཙང་དེ་འདྲའི་དང་ད་ག་ནང་བཞིན་གྱི་སེམས་སྦྱོང་བརྡར་གྱི་རིམ་པ་དེ་གྱད་གྲས་དེ་མེད་པ་ཡིན་ན། འཐུས་ཤོར་ཕྱིན་པ་ཡིན་ན་རྒྱ་གར་ཙམ་དུ་མ་ཟད་པའི་འཛམ་བུ་གླིང་ཁྱོན་ཡོངས་ལ་དཀའ་ངལ། དེང་སང་གི་སྤྱི་ཚོགས་ལ་འཕྲད་པའི་དཀའ་ངལ་ཚང་མ་ལ་དེ་དང་འབྲེལ་བ་ཡོད་རེད། ད་རྒྱ་གར་གྱི་རྒྱལ་ཁབ་དེ་དེ་བཟོ་འདྲ་ཅིག་གཟུགས་པོ་སྟོབས་ཆེན་པོ་ཡོད་བསྡད་པ་གང་ཞིག་ཅིག་ལ། མི་དེ་ལ་ནང་བསམ་བློ་ལ་དེ་རྒྱུན་ནས་མེད་བསྡད་མཁན་ཅིག་རོ། མི་ཁ་ཤས་ལོ་ང་ཚོ་ནང་བཞིན་བོད་པའི་གཏམ་དཔེ་གི་ནང་ལོགས་ལ་ག་ས་དེ་ཟེར་རོ། གཟི་བརྗིད་ཁོང་སྟོང་ཟེར་ཅིག་འོ་དེ་ཆགས་ཡ་གི་ཉེན་ཁ་འདུག་མི་ཕྱེད་ཀ་ཆགས་ཡ་གི་དེ་རེད། ད་དེ་གཉིས་ཀ་ཡོད་པ་ཡིན་ན། དེང་རབས་ཀྱི་ཤེས་ཡོན་གྱི་ལམ་ལུགས་དང་ད་ག་ནང་བཞིན་གྱི་ནང་བསམ་བློ་གི་རིག་གཞུང་གཉིས་ཀ་ལ་ཡོད་པ་ཡིན་ན། ཨ་ནི་ཕྱི་རྫིག་ནང་རྫིག་རོ། ཕྱི་རྫིག་པོ་ནང་རྫིག་པོ་གཉིས་ཀ་ཡོད་བསྡད་མཁན་ཅིག་ཨ་ནི་ཆགས་ཐུབ་ཀྱི་འདུག་དེ་ཙམ་དུ་མ་ཟད་པའི་ནམ་རྒྱུན་སྐུ་མདུན་ནས་དཔེ་བརྗོད་དྲངས་གནང་ཡ་གཅིག་དེ་ག་རེ་དྲངས་དགོས་རེད་ཟེར་ན། དེ་གསལ་པོ་ཆགས་ཡ་གི་དོན་དག་ལ། གྲོང་གསེབ་དང་གནའ་སྔ་མོ་གི་སྤྱི་ཚོགས་དེ་ཚོ་གི་ནང་ལོགས་ལ་རང་ཤི་རྒྱག་ཡ་གི་གནས་ཚུལ་དེ་ཉུང་ཉུང་ཞེ་དྲག་རེད་རོ། མི་ཕན་ཚུན་བར་ལ་གཅིག་ཕན་གཅིག་གྲོགས་བྱས་དང་ཧ་ཧ་ཧུ་ཟེར་བསྡད་དང་། མིའི་སེམས་ནང་ལོགས་ལ་ཅིག་ཚ་སོ་སོ་གི་ཚོར་སྣང་དེ་ཤུགས་ཆེན་པོ་ཡོད་རོ། ད་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་རང་ཤི་རྒྱག་ཡ་གི་གནས་ཚུལ་ཤུགས་ཆེ་འགྲོ་གི་རེད། རོ། ཉི་ཧོང་གི་ནང་ལོགས་ལ་མི་རང་ཤི་རྒྱག་ཡའི་གྲངས་ཀ་དང་། ད་ནང་བཞིན་གྱི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཨ་རི་གི་སྤྱི་ཚོགས་གྲོང་ཁྱེར་ཆེ་ཁག་དེ་ཚོའི་ནང་ལོགས་ལ་རང་ཤི་རྒྱག་ཡ་དང་། འོ་དེ་འདྲའི་གི་ད་དུས་དུས་ལ་གྲངས་ཐོ་དེ་འདྲའི་སྟོན་ཡ་འདུག་བ། ད་དེ་ང་ཚོ་ག་ས་དོ་སྣང་བྱས་པ་ཡིན་ན། བྱས་ཙང་དེ་འདྲའི་སོང་ཙང་། དེའི་སྐོར་གནས་སྟངས་དེའི་ཐོག་ནས་ག་རེ་མཚོན་ཐུབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། གཅིག་འདང་གི་མེད་པ་དེ། ག་རེ་བྱས་ནས་རང་ཤི་རྒྱག་མཁན་མང་འགྲོ་གི་ཡོད་རེད། ག་རེ་བྱས་ནས་གྲོགས་མེད་ཁེར་རྐྱང་གི་ཚོར་སྣང་ཡོད་མཁན་དེ་ཤུགས་ཆེ་འགྲོ་གི་ཡོད་རེད། ག་རེ་བྱས་ནས་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་མི་ཚང་ཆ་ཚང་ལོ་སོ་སོ་གི་པཱ་ལགས་ཨ་མ་ལགས་ལོ་ཡར་སླེབས་ཚར་ནས་ཚང་མ་ལོ་རྒས་གསོ་ཁང་ལ་ཕར་གཡུག་བཞག་གི་ཡོད་རེད་རོ། དེ་ག་རེ་རྟགས་སྟོན་གི་ཡོད་རེད། ག་རེ་ཚང་གི་ཡོད་མ་རེད། ཅི་ཚང་གི་ཡོད་མ་རེད། སྤྱི་ཚོགས་ཁོ་རང་ལོ་རྐྱང་རྐྱང་ཅིག་ཆགས་ཡ་གི་དེའི་ཤུགས་ནས་ཕར་ཁ་སྤུ་ནས་འགྲོ་གི་ཡོད་རེད། འོ་དེ་ཚོ་གྲས་དེ་སྐྱོབ་ཡ་དང་། རྒྱ་གར་དེ་གནའ་རབས་དང་དེང་རབས་གཉིས་ཀ་ཚང་བསྡད་མཁན་ཅིག་བསམ་བློའི་གི་ཡོན་ཏན་དང་ཕྱིའི་ཡོན་ཏན་ཚང་མ་ཚང་མཁན་ཅིག་ཆགས་ཡ་གི་ཆེད་དུ་ཐུགས་འགན་བཞི་པ་དེ་བཞེས་གནང་ཡོད་རེད། དེའི་ཐོག་ནས་སྐུ་མདུན་གྱིས་རྒྱ་གར་གྱི་རིག་གཞུང་དེ་བསྐྱར་གསོ་གནང་ཡ་གི་ལམ་སྟོན་བཀའ་སློབ་གཏིང་ཟབ་པོ་དེ་འདྲ་ཅིག་ཕེབས་ཡོད་རེད། ཆ་ཚང་ཡོད་དེ་ངས་ཀློག་དེབ་སྒྲིག་གི་ཡོད་རེད། མང་པོ་ཅིག་གནང་གི་ཡོད་རེད། དེའི་ཐོག་ནས་ང་ཚོ་བོད་པའི་ངོས་ནས་བོད་མི་རིགས་ཀྱིས་རྒྱ་གར་ལ། རྒྱ་གར་མི་རིགས་ལ་ལེགས་སྐྱེས་བླ་ན་མེད་པ་ཅིག་ལེགས་སྐྱེས་དེ་ཡང་རྒྱ་གར་རྒྱལ་ཁབ་དེ་མ་སྟོངས་ཀྱི་བར་དུ། རྒྱ་གར་རྒྱལ་ཁབ་དེ་རོ་འཛམ་བུ་གླིང་གི་རྒྱལ་ཁབ་གཞན་དག་ནང་བཞིན། ད་འཛམ་བུ་གླིང་ས་སྔོན་པོ་རིལ་རིལ་དེ་མར་ཞི་མ་འགྲོ་གི་བར་དུ་གནས་མདོག་ཁ་པོ་རེད་བསམ་གྱི་འདུག་དེའི་བར་དུ་བདག་པོ་རྒྱག་དགོས་ཡ་གི་ལེགས་སྐྱེས་འདི་འདྲའི་ཅིག་ང་ཚོ་ཕར་ཕུལ་ཐུབ་ཡོད་རེད་བ། དེ་རེད། ད་མཐའ་མཇུག་འདི་ལ་ངས་གདོང་བཅད་ནས་ཞུ་ཡ་དེ་ལ། གོང་ས་མཆོག་གི་ཐུགས་འགན་བཞི་པོ་དེ་གིས་ག་རེ་མཚོན་ཡོད་རེད་ཞུས་པ་ཡིན་ན། འཛམ་བུ་གླིང་འདི་ལ་ང་ཚོའི་ལྟ་སྟངས་ག་རེ་ཅིག་དགོས་ཀྱི་ཡོད་པ་དེ་མཚོན་ཡོད་རེད། གཉིས་ནས་ཐུགས་འགན་བཞི་པོ་དེ་གི་ཐོག་ནས་གཏིང་ཟབ་ས་དང་རྒྱ་ཆེ་ས་ཕྱོགས་ཚང་མ་ནས་བལྟས་ཐུབ་པ་ཡིན་ན། བོད་མི་རིགས་ཀྱི་རྣམ་དཔྱོད་དང་ཨ་ནི་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གི་རྣམ་དཔྱོད་གཏིང་ཟབ་ལོས་ག་ཚོད་ཅིག་ཡོད་པ་དང་ག་ཚོད་ཅིག་ཆགས་ཐུབ་ཀྱི་ཡོད་པ་དེ་མཚོན་ཡོད་རེད། བྱས་ཙང་ཐུགས་འགན་བཞེས་པོ་དེ་དེ་འདྲའི་ཅིག་གི་ཐོག་ནས་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ངས་དེ་འདྲ་བཞག་གི་ཡིན་ད། ཧ་ལོ། ཡང་སྟེང་རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི།